རྣམ་པ་ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ང་ངག་བཟའ་བདེ་པོ་ཚེ་ཡིན། དེ་རིང་ང་ཚོའི་སྒྲུང་འདི་ག་རེ་ན་སྒྲུང་28བྱས། ཨ་ནི་སྒྲུང་28པ་དེ་བྱས། ཨ་ནི་སྒྲུང་འདི་མིང་ལ་ཧ་ལབ་ན་དམག་འཁྲུག་མཚམས་བཞག་པ་ལབ། ཨིན་ཇི་ནང་ལ་དེ་ལ་ཧ་ལབ་ན་War is over ལབ། War ལབ་ཙམ་པ་དམག་འཁྲུག་རེད། ཨ་ནི་over ལབ་ཙམ་པ་ཁོ་ནང་དོན་གཞན་པ་ག་རེ་ཡོད་ལབ་ན། over ལབ་དེ་ཚད་ལས་བརྒལ་བ་ལ་ཅིག་གོ་གི་རེད། over ལབ་དེ་མཚམས་བཞག་པ་ལ་གོ་གི་རེད། over ལབ་དེ་ཨ་ནི་མང་དྲགས་ཡ་དང་ཚད་ལས་བརྒལ་བ་ཅིག་མང་དྲགས་དེ་འདྲ་བོ་འདྲ་བོ་ཡོད་ར། དེ་བྱས། ཨ་ནི་over ལབ་ཙམ་པ་རྫོགས་པ་ལ་ཡང་གོ་གི་རེད་ར། ཨ་ནི་ད་འདི་ཆ་ལ་ང་རང་ཚོའི་སྐབས་སུ་བབས་པའི་གི་བརྗོད་གཞི་དེ་ག་རེ་འཚམ་པོ་ཡོད་ལབ་ན། ཨ་ནི་མཚམས་བཞག་པ་ལ། མཚམས་བཞག་པ་ལ་དེ་དང་ཨ་ནི་ལམ་པོ་ཡོད་རེད། War is Over by Paula Hessler. My first job out of high school was in an office in downtown Council Bluffs, Iowa. On August 14th, 1945, Japan announced its surrender and World War II was over. ད་ག་ལབ་ལབ་ན། War is over ལབ་ནི་ང་ཚོ་དམག་འཁྲུག་མཚམས་བཞག་པ་ལབ་བྱས། ཨ་ནི་my first job ལབ་ན་ངེད་ཀྱི་ཐེངས་དང་པོ་ཤ་ཅིག་ཡོད་ར། ཨ་ནི་དེ་ཡང་out of high school། high school ལབ་ན་ང་ཚོ་གི་ང་ཚོ་དམའ་འབྲིང་མཐོ་འབྲིང་ཨ་ནི་མཐོ་སློབ་ཨ་ནི་དེ་འདྲ་བྱས་ནས་ཡར་འགྲོ་གི་ཡོད་ར། དེ་འདྲ་སོང་ཙང་ཨ་ནི་ང་ཚོ་འདི་འདྲ་བོ་ཡིན་ན་མཐོ་འབྲིང་ལ་ཡང་དེང་སང་འཛིན་གྲྭ་11་12ལ་དེ་འདྲ་གོ་གི་འདུག་ཨ་ནི་ད་མཐོ་འབྲིང་གི་ཨ་ནི་ད་out of ལབ་ཙམ་པ་ཨ་ནི་ང་ཚོ་ཡིན་ན་མཐོ་འབྲིང་ཐོན་པ་ཐག་ཡོད་པ། མཐོ་འབྲིང་མཐར་ཕྱིན་མ་ཐག་གི་ཨ་ནི་ལས་ཀ་དང་པོ་དེ་ག་རེ་ལབ་ན་was ལབ་དེ་ད་ནི་ག་རེ་ལ་འགྲེལ་བཤད་རྒྱག་དགོས་ལབ་ན་ལས་ཀ་དེ་ལ་གོ་བ་རེད། My first job was གཅིག་པ་རེད། ཡིན་ན་ཡང་དེ་བར་མདོ་ལ་ག་རེ་ཅིག་ཡོད་ལབ་ན། ཨ་ནི་ལས་ཀ་དེ་ག་དུས་རེད་ར། ཨ་ནི་ལས་ཀ་དེ་དུས་ཚོད་ག་དུས་རེད། ཨ་ནི་སྐབས་ག་དུས་རེད་ཟེར། ཨ་ནི་འོ་དེ་འདྲ་སོང་ཙང་ད་ལྟ་ག་རེ་འགྲེལ་བཤད་རྒྱག་དགོས་ལབ་ན་my first job ལ་ངའི་ལས་ཀ་བྱ་བ་དང་པོ་དེ་བ། བྱ་བ་དང་པོ་དེ་ཨ་ནི་མཐོ་འབྲིང་ཐོན་པ་དང་ཐོན་མ་ཐག་པའི་གི་ཨ་ནི་བྱ་བ་དེ་བྱ་བ་དང་པོ་དེ་ག་རེ་ལབ་ན། ཨ་ནི་in an office ལབ་ཙམ་པ་ཨ་ནི་ལས་ཁུངས་ཤིག་ནང་ལ་ཡོད་རེད་ཟེར། ལས་ཁུངས་དེ་ག་རེ་ལབ་ན་in downtown། སྤྱིར་བཏང་town ལབ་ཙམ་པ་ང་ཚོ་ཡིན་ན་ཨ་ནི་གྲོང་རྡལ་ལ་གོ་གི་འདུག་ཡིན་ན་ཡང་downtown ལབ་ཙམ་པ་བྱང་ཨ་རི་དང་དེ་ནི་དབྱིན་ཇི་དེ་ཚོ་ག་རེ་ལ་གོ་གི་འདུག་ལབ་ན། ང་ཚོ་ཡིན་ན་ད་ཤེས་རིག་དང་ཨ་ནི་དཔལ་ཡོན་དང་ཨ་ནི་ཚོང་དང་དེ་འདྲའི་གི་ད་ཆེས་རྒྱུག་ས་གི་ཨ་ནི་གྲོང་ཁྱེར་གྱི་ཨ་ནི་ལྟེ་བ་དང་གྲོང་ཁྱེར་གྱི་དབུས་དང་ཡང་མིན་ན་གྲོང་ཁྱེར་གྱི་དཀྱིལ་ལ་འོ་དེ་འདྲ་ཅིག་ལ་གོ་གི་འདུག་ར། ཨ་ནི་Council Bluffs ལབ་ཙམ་པ་ཨ་ནི་ག་བ་གི་གྲོང་ཁྱེར་རེད་ལབ་ན། འདི་Iowa ཕ་དེ་ན་Iowa ལབ་ཅིག་འདུག་འདྲ་བོ་འདུག་དེ་ཡིན་ན་ཡང་འདི་I རེད་ད། འདི་ནི་Iowa ལ་སྒྲ་གདངས་དེ་འདྲ་ཞིག་འདུག་ར། ཨ་རི་ལ་མངའ་སྡེ་མང་པོ་ཡོད་ར། ཨ་ནི་ཨ་རི་ནང་གི་མངའ་སྡེ་གཅིག་རེད་འདུག་ར། ཨ་ནི་ད་ག་རེ་ལབ་བྱ་ལབ་ན་འདི་ཚིག་གྲུབ་དེ་ནང་ལོགས་ལ་ད་གྲོང་ཁྱེར་གྱི་ག་རེ་ན་མངའ་སྡེ་ག་ལ་མངའ་སྡེ་Iowa ཡོད། ཁོ་གི་ད་ལས་ཀ་དེ་ག་བ་ཡོད་ལབ་ད་དང་པོ་འདི་ལས་ཀ་དེ་བྱ་བ་དང་པོ་དེ་འགྲེལ་བཤད་རྒྱག་གི་འདུག་ཨ་ནི་ཁོ་རང་མཐོ་འབྲིང་ཐོན་མ་ཐག་པའི་ཨ་ནི་བྱ་བ་དེ་ག་བ་ལ་ཡོད་རེད་ལབ་ན་was in ལབ་ཙམ་པ་ཁོ་ས་ཆ་ཞིག་སྟོན་གི་འདུག་ག་བ་ལབ་ན་in an office། ད་ཨ་ནི་ལས་ཁུངས་ཅིག་ལ་ཡོད་རེད། ལས་ཁུངས་དེ་ག་བ་ཡོད་རེད་ལབ་ན། ཨ་ནི་ང་ཚོ་གི་Iowa ལ་མངའ་སྡེ་གི་གྲོང་ཁྱེར་ཨ་ནི་Council Bluff ལབ་ཟེར་བ། དེ་གི་ཨ་ནི་དབུས་སམ་ཡང་མིན་ན་དཀྱིལ་ལ། འོ་དེ་འདྲས་ཅིག་ལ་ཨ་ནི་ཁོ་ལས་ཁུངས་དེ་ལས་ཁུངས་ལ་གོ་ར། དེང་སང་ལས་ཁུངས་དང་ཨ་ནི་ད་ལྟ་ཡིག་ཚང་དང་ད་དཔེ་ཆ་ག་རེ་བཏང་ཡིན་ན་གང་ལྟར་མ་ལྟར་བྱ་བ་སྒྲུབ་ས་དེ་འོ་འདྲ་དེ་ལ་ཡོད་རེད་ལབ་འདུག་ར། On August 14th, 1945། ཨ་ནི་ང་ཚོ་ཡིན་ན་1945ཨ་ནི་ཟླ་བ་བརྒྱད་པའི་ཚེས་14ཨ་ནི་ཉིན་མོ་དེ་ལ་ཨ་ནི་ག་ལ་ཇ་པན་ཉི་ཧོང་གིས་ཨ་ནི་ཡོངས་གྲགས་ཀྱི་གསལ་བསྒྲགས་བྱས་རེད། གསལ་བསྒྲགས་ག་རེ་བྱས་ལབ་ན་its surrender། surrender ང་ཚོ་མགོ་བཏགས་ཞུ་བ་རེད། རྒྱལ་ཁབ་ཅིག་གིས་རྒྱལ་ཁབ་ཅིག་ལ་ཨ་ནི་མགོ་བཏགས་ཞུ་བ་ཨ་འདྲ་རེད་རེད་ར། And འདི་WW ལབ་ཅིག་འདུག་འདི་ག་ལ་World War། ང་ཚོ་འཛམ་གླིང་དམག་འཁྲུག་ཆེན་མོ་ཡོད་བ། འཛམ་གླིང་དམག་ཆེན། ཨ་ནི་འཛམ་གླིང་དམག་ཆེན་གཉིས་པ་ཡོད་ར། དེ་ལ་World War Two ལ། འདི་ཨང་ཀི་དེ་ཨ་ནི་ང་ཚོ་ནི་རོམ། ཨང་ཀི་རོམ་གི་ག་རེ་ཡུ་རོབ་ཀྱི་ང་ཚོ་གནའ་སྔ་མོ་རོམ་གྱི་ཨང་གྲངས་དེ་འདྲ་ཞིག་འབྲི་དགོས་ར། ད་ལྟ་ང་ཚོ་ཀློག་དེབ་དང་དེ་འདྲ་གི་སྒང་ལ་ཡང་ཨ་ནི་དེབ་དང་དེ་འདྲ་གི་ དངོས་གཞི་གི་ཨ་ནི་བརྗོད་བྱ་དེ་འགོ་མ་བརྩིགས་སྔོན་ལ་སྔོན་གླེང་དང་ཨ་ནི་ད་དེ་འདྲའི་གི་རིགས་ཚང་མ་ལོ་ཨང་ཀི་དེ་བྱ་གི་འདུག་བ། དེ་འདྲ་སོང་ཙང་ད་འདི་ག་རེ་ལབ་ན་ཨ་ནི་རྩ་ནང་མིང་ཚིག་གཉིས་པ་ལབ་དགོས་རེད། Was over ལབ་ཙང་མ་མིང་ཚིག་མཚམས་བཞག་སོང་ལབ་དགོས་རེད། ད་ག་འདྲ་ཟེར་རེད་ལབ་ན། ཨ་ནི་ད་འདི་རྒྱབ་ལྗོངས་ཅིག་དེ་བཤད་ན་ཨ་ནི་གང་དེ་ཡ་སེ་འགྲོ་འདུག་བསམ་གི་འདུག་ར། ཨ་ནི་ཁྱེད་ཚོ་ཁ་ཤས་ཤེས་ཀྱི་རེད་ར། ཨ་ནི་ང་ཚོ་གཅིག་སྟོང་ཨ་ནི་འདི་ལ་1945 ཨ་ནི་སྤྱི་ཟླ་8པའི་གི་ཚེས་6ལ་ཨ་རི་གིས་ད་ང་ཚོ་འཛམ་གླིང་དམག་ཆེན་དང་པོ་བྱས་ཨ་ནི་འཛམ་གླིང་དམག་ཆེན་གཉིས་པ་གི་ད་མཇུག་སྒྲིལ་ལ་ཉེ་བའི་སྐབས་སུ་ཨ་ནི་ཨ་རི་གིས་ག་རེ་ལབ་ན་ནེ་ག་ས་ཀི་དང་ཧི་རོ་ཤི་མ་ལབ་ཡ་གི་འདི་གི་ང་ཚོ་ཉི་ཧོང་གི་ལྷོ་དང་བྱང་གཉིས་ཀྱི་གྲོང་ཁྱེར་ཆེ་ཤོས་དེ་གཉིས་ཀ་ལ་ཨ་ནི་ང་ཚོ་གི་རྡུལ་ཕྲན་མཚོན་ཆ་གཡུགས་ནས་ཨ་ནི་མི་བར་དུ་ས་ཡ་1ནས་ས་ཡ་2བར་དུ་ཨ་ནི་ཤི་ནས་མ་ཟད་ཨ་ནི་རྡུལ་ཕྲན་མཚོན་ཆ་དེ་འདི་འདྲའི་ད་ལྟ་འཛམ་གླིང་ནང་ན་ད་ཨ་འདྲའི་གི་ཆུང་ཉུང་མེད་རྒྱུ་གི་ད་ཅིག་རྡུལ་ཕྲན་མཚོན་ཆ་ཆེན་པོ་གཅིག་ནས་ད་ལྟ་བེད་སྤྱོད་བྱ་ཡ་ཅིག་ཡོད་ར། ང་ཚོ་ནི་ཨ་ནི་དེ་སྔོན་ལ་དེ་འདྲའི་ཆུང་མྱོང་མེད་ཡ་ཅིག་ཨ་ནི་ད་ལྟ་བར་དུ་ཡང་དེ་འདྲའི་ཞེད་སྣང་ཚ་བོ་ཅིག་བྱུང་མེད་ཡ་ཅིག་ནས་ཡང་ང་ཚོ་2011ལོ་ལ་ཨ་ནི་ཨ་རི་གི་Twin Tower ལ་དེ་མ་ང་ཚོ་གི་ཁང་པ་ཚད་མ་ཡིན་རྒྱུ་དེ་ལ་ཅིག་བརྒྱབ་སོང་། འོ་དེ་མ་གཏོགས་ཀྱི་ད་ཨ་འདྲའི་གི་རྩ་བ་དེ་རྒྱལ་ཁབ་ཀྱི་ཨ་ནི་གྲོང་ཁྱེར་ཁོ་རང་རྩ་མེད་བཏང་ནས་ཕར་ལམ་ཨ་ནི་ཉི་ཧོང་ལ་ཨ་རི་གི་རྒྱག་རྒྱུ་དེ་མི་ཤེས་བྱུང་ཡོད་མ་རེད། ཨ་ནི་ད་ག་འདྲ་ཅིག་རེད་ལབ་ན། Before and after ལབ་དུས། དང་པོ་ད་གནའ་སྔ་མོ་ཡིན་ན་ཡང་གྲོང་ཁྱེར་འདི་འདྲ་རྫིག་པོ་ཅིག་ཡོད་རེད་ར་དང་ཤོས། ཨ་ནི་ད་ད་ལྟ་གི་རྡུལ་ཕྲན་མཚོན་ཆ་དེ་གཡུགས་ཚར་ནས་ཅིག་གོ་ལ་ཨ་ནི་རྦད་དེ་རྩ་མེད་བཏང་ནས་ཨ་ནི་ད་ལྟའི་ཆ་ལ་ཞིབ་འཇུག་པ་དེ་ཚོ་ག་རེ་བྱེད་གོ་ལབ་ན། ཨ་ནི་ཡེ་ཤུ་གི་ལྷ་ཁང་ཡོད་བ། ཨ་འདི་གཉིས་རང་གཉིས་ལྷག་བཞག་དང་ད་ཅིག་སྐྱོན་ཞེ་དྲག་བྱུང་མེད་རྒྱུ་ཅིག་ཡོད། འོ་དེ་མ་གཏོགས་ཀྱི་ཨ་ནི་ལྷག་མི་འདུག་ལབ་དང་དེ་འདྲའི་སྐད་ཆ་བྱུང་གོ་རེད། ཨ་ནི་ཡིན་ན་ཡང་ད་ལྟའི་ཆ་ལ་ཨ་ནི་ད་2007ལོ་ལ་ཅིག་ཞིབ་འཇུག་པ་ཅིག་གིས་ད་ཚང་མ་ཨ་ནི་ཡང་ཡར་བསྐྱར་གསོ་བྱས་བཞག་དེ་འདྲའི་གནས་ཚུལ་ཆགས་བསྡད་ཡོད་རེད། འོ་དེ་འདྲ་བྱས་ཙང་མ་ཨ་ནི་དམག་འཁྲུག་དེ་ཡང་ང་ཚོ་གི་མཇུག་སྒྲིལ་སྟངས་དེ་ཡང་ཨ་ནི་ཨ་རི་གིས་ང་ཚོ་ག་རེ་བྱས་བཞག་ལབ་ན། ཇ་པན་འདི་ཉི་ཧོང་ལ་ཨ་ནི་འདི་གཡུགས་ནས་ད་ཕར་ཕྱོགས་ཀྱི་ང་ཚོ་གི་ནུབ་ས་གི་ག་རེ་མཚམས་བཞག་ཅིག་ཆགས་ཀྱི་ཡོད་རེད། ཨ་ནི་དམག་འཁྲུག་གི་ཅིག་སྣེ་མོ་འདྲ་བོ་ཅིག་མཚམས་བཞག་ཆགས་ཀྱི་ཡོད་རེད། ཨ་ནི་ཕ་གི་ནུབ་ཕྱོགས་ལ་ཟེར་གོང་ད་ང་ཚོ་ཤར་ཕྱོགས་ཀྱི་ག་རེ་ཨེ་ཤི་ཡ་ཕྱོགས་ཀྱི་ཨ་ནི་དམག་འཁྲུག་ཆེན་མོ་དེ་གི་མཚམས་བཞག་རྒྱུ་རྐྱེན་དེ་གཅིག་ཆགས་ཀྱི་ཡོད་རེད། རྒྱུ་རྐྱེན་གཉིས་པ་དེ་ཨ་ནི་ང་ཚོ་ཨུ་རུ་སུ་གི་ནི་འཇར་མ་ནི་ལ་འཇར་མན་ཡོད་ར། འཇར་མ་ནི་ལ་ཨ་ནི་ཧི་ཏི་ལར་ཁྱེད་ཚོ་ཧ་མ་ཧ་གོ་ར། ཧི་ཏི་ལར་ཨ་ནི་ད་རང་ཤི་འདྲ་བོ་བྱས་དེ་ནི་གནས་ཚུལ་བྱུང་སོང་། ག་འདྲ་བྱུང་རེད། ཨ་ནི་ཨུ་རུ་སུ་གི་ད་མཉམ་འབྲེལ་ཨ་ནི་སོ་བི་ཡེཊ་ཡུ་ནི་ཡན་ལ་བྱས་པ། འོ་ཁོང་ཚོ་གི་ཨ་ནི་ཨུ་རུ་སུ་མཉམ་འབྲེལ་ཚོགས་པ་གིས་ང་ཚོ་གི་འཇར་མ་ནི་དེ་མེད་པ་རྩ་མེད་བཏང་ནས་ཨ་ནི་ཧི་ཏི་ལར་རང་ཤི་རྒྱག་ཡ་དང་གནས་ཚུལ་དེ་འདྲ་བྱུང་ར། འོ་རྒྱུ་རྐྱེན་དེ་གཉིས་ལ་བརྟེན་ནས་ང་ཚོ་གི་ག་རེ་ཨ་ནི་དམག་འཁྲུག་གཉིས་པ་དེ་མཚམས་བཞག་པ་བྱུང་རེད་ར། ཨ་ནི་ད་ལྟའི་ཆ་ལ་འདི་སྐད་ཆ་ག་བ་ནས་བཤད་དགོས་ལབ་ན་ང་ཚོ་གི་ཨ་རིའི་ནང་ལ་བཤད་དགོས་རེད་ད། ཨ་རིའི་ནང་ལ་ད་སྐད་ཆ་དེ་ང་ཚོ་ནི་དེ་གི་ག་རེ། ཇ་པན་གྱིས་ད་འདི་ཅིག་བྱས་ཟེར། ཨ་ནི་ཁོང་ཚོ་འགོག་རྟགས་ཤིག་བཞག་ལབ་ཙང་མ་ཨ་ནི་དེ་འདྲ་ཅིག་ག་རེ་གསལ་བསྒྲགས་ཅིག་བྱས་སོང་ལབ་ཅིག་ཡོད་ར། དེ་འདྲ་བྱེད་དགོས་རེད། ཨ་ནི་ཁོང་ཚོ་གསལ་བསྒྲགས་བྱས་དེ་ཡང་ག་རེ་བྱས་ཤག་ལབ་ན་ད་ད་ལྟ་གི་རྡུལ་ཕྲན་མཚོན་ཆ་གཉིས་ཡོད་ལ་བརྟེན་ནས་ཨ་ནི་ཧ་ལམ་ད་གྲོང་ཁྱེར་ཆེ་ཁག་200རྩ་མེད་བཏང་ནས་མི་ས་ཡ་1ནས་བར་དུ་2བར་དུ་ཨ་ནི་གྲོངས་འདུག་བ། ད་ག་ནང་བཞིན་གྱི་ནི་ད་ད་ལྟའི་ཆ་ལ་ཡང་རྡུལ་ཕྲན་མཚོན་ཆ་དེ་གི་དུག་རྫས་དེ་ཚོ་ཆུ་ནང་ལོག་ནས་ཇ་པན་གྱི་ད་ཡུལ་དེ་ཚོ་གི་རིགས་ལ་མི་དབང་པོ་ཐང་ཐང་མེད་པ་སྐྱེ་བ་དང་དེ་འདྲའི་གི་གནས་སྟངས་མང་པོ་བྱུང་གི་འདུག་འོ་དེ་འདྲའི་རེད། འོ་དེ་གི་རྒྱབ་ལྗོངས་བྱས། We heard the news and we all ran outside to join the cheering and singing crowds of people. Traffic was stopped in the middle of the street as drivers honked their horns and blared loud music from their car radios. Perfect strangers hugged and kissed. ད་དེ་ག་ལ་ནི་ད་གིན་གང་ལ་ལ་ནང་བཞིན་གྱི་ད་ལོ་དེ་འདྲའི་མང་པོ་ཅིག་ལ་ནི་ང་ཚོ་འཛམ་གླིང་དམག་ཆེན་དང་པོ་མ་རྫོགས་མ་རྫོགས་པ་ཅིག་ད་དུང་གཉིས་པ་དེ་འདྲ་བྱས་ནས་དེའི་ཁྲོད་དུ་ནི་མི་སེར་དང་ཨ་ནི་དམག་མི་དང་དེ་འདྲའི་མང་པོ་ཅིག་ད་ཤི་ཡ་དང་བསད་ཡ་དང་ དེ་ཅི་མི་མང་ལ་ནི་དོགས་གཞི་ཐེབས་པ་དང་མི་གེ་ཡོང་བ་དང་གནས་ཚུལ་དེ་འདྲ་མང་པོ་བྱུང་ཡོད་ར། དེ་འདྲ་སོང་ཙང་ད་ཁོ་རང་ཨ་ནི་དམག་མི་ཅིག་ཡིན་ན་ད་ཡིན་ཤག་ར། ད་དམག་མཚམས་བཞག་སོང་ན་ད་དགའ་གི་ར། ཡིན་ནའི་ད་མི་མང་དེ་ཚོ་ག་རེ་བྱེད་ལབ་ན་ལབ་རེད། We heard the news. ནིའུ་སི་ག་རེ་བྱས་ལབ་ན་ནིའུ་སི་ལབ་ཙམ་མ་གསར་འགྱུར་ར། We heard ལབ་ན་ང་ཚོ་གོ་སོང་ལབ་དགོས་རེད། ཨ་ནི་གསར་འགྱུར་ག་རེ་གོ་ལབ་ན། And we ran outside to join the cheering and singing crowds of people ལབ། ད་ག་ལབ་ན་ང་ཚོས་ཟེར། གསར་འགྱུར་ཅིག་གོ་སོང་། གསར་འགྱུར་ག་རེ་གོ་ལབ་ན་ད་གི་གང་དེ་ནི་ཇ་པན་ཉི་ཧོང་གི་མགོ་བཏགས་ཞུས་སོང་། ད་ཉི་ཧོང་དེ་ལྟ་དུས་སྐབས་སུ་དམག་འཁྲུག་ནང་ལོགས་ནས་ད་ཅིག་དམག་འཁྲུག་ནང་ནས་དམག་འཁྲུག་རྒྱག་ཡ་གི་རྒྱལ་ཁབ་ནང་ལོགས་ནས་དུས་སུ་ང་ཚོ་གོ་ལག་ལབ་གི་ར། ད་མཚོན་ཆ་ལ་སོགས་ཡོད་ས་གི་ཨ་ནི་དུས་སུ་ལག་མ་ཁེལ་ཡ་གི་རྒྱལ་ཁབ་ཆགས་གོ་ར། ཨ་ནི་ད་ཁོང་ཚོ་ཨ་ནི་དུས་སུ་ག་ལབ་ན། མགོ་བཏགས་བྱེད་ཡ་དང་དེ་འདྲ་བྱུང་སོང་ན་ཨ་ནི་ད་འཛམ་གླིང་དམག་ཆེན་གཉིས་པ་བྱུང་ར། དེ་མཚམས་བཞག་པ་གི་ད་གིན་ལབ་སོང་། ཨ་ནི་རྒྱུ་རྐྱེན་གཅིག་ད་རང་བཞིན་གྱི་ཆགས་སོང་བ། འོ་དེ་འདྲའི་ཆགས་ཡ་ད་མི་མང་གིས་ཧ་གོ་ཡོད་རེད། ད་ལྟ་ཝི་ལ་དེ་ད་འདི་གི་རྩོམ་པ་པོ་དང་ཨ་ནི་ཝི་ལ་ཁོ་རང་གི་ད་ནི་མོ་ལས་ཀ་བྱེད་ཀྱི་ཡོད་ལབ་སོང་། ཨ་ནི་ལས་ཀ་བྱེད་ས་གི་ལས་གྲོགས་དེ་ཚོ་མཉམ་དུ་ཨ་ནི་དེ་གོ་དུས་སྐབས་སུ་ཨ་ནི་we ran, we all ran ལབ་སོང་། ང་ཚོ་ཚང་མ་ལོ་རྒྱུགས་ཡིན་ལབ་སོང་། ག་ལ་རྒྱུགས་ཡིན། Outside, outside ལབ་ཙམ་མ་ལས་ཁུངས་ཀྱི་ཕྱི་ལ་རྒྱུགས་ནས། To join, to join ག་རེ་ལ་རྒྱུགས་ནས་ཨ་ནི་ང་ཚོ་ནམ་རྒྱུན་ནས་མཉམ་ཞུགས་བྱེད་པ་ལ་གོ་གི་རེད། Join ལབ་ཙམ་མ་མཉམ་ཞུགས་བྱེད་པ་ལ་འགྲོ་ཡིན་ག་ལ། The cheering and singing crowds of people. Crowds, crowds ལབ་ན་ང་ཚོ་ནམ་རྒྱུན་ནས་མི་མང་པོ་ཚོགས་སྡོད་ཀྱི་ལ་crowd ལབ་ཀྱི་རེད། ཨ་ནི་ཨེས་དེ་ཁོ་དེ་འདྲའི་མང་ཚོགས་ཚོགས་པ་མང་པོ་ཕ་གི་ལ་མང་པོ་ཚོགས་ཚུ་གི་ལ་མང་པོ་ཚོགས་བསྡད་ཀྱི་ཕ་ཚུན་ཉིན་རྒྱ་ལོ་མི་མང་པོ་ཚོགས་བསྡད་ཀྱི་ལ་འོ་དེ་འདྲའི་ཅིག་ལ་གོ་གི་རེད། People ད་མི་མང་པོ་ཨ་ནི་ད་ཅིག cheering and singing ལ་singing, singing ལབ་ཙམ་མ་ cheering ལབ་ཙམ་མ་ད་ཅིག་དགའ་སྣང་དང་སྤྲོ་སྣང་ལ་འདི་ལ་གོ་གི་རེད། ཨ་ནི་singing ལབ་ཙམ་མ་གཞས་བཏང་བ་བྱས། ཨ་ནི་ད་དགའ་སྤྲོ་གི་ནི་གླུ་དབྱངས་ལེན་བཞིན་པའི་ནི་མང་ཚོགས་ཀྱི་ཁྲོད་ལ་ཨ་ནི་ང་ཚོས་གཞུག་ཏུ་ཕྱིན་ཡིན། གཞུག་ཏུ་སོང་ཡིན་འདྲ་བོ་དེ་འདྲ་ཅིག་ལ་གོ་གི་རེད། ད་ང་ཚོས་ད་ག་རེ་བྱས་ན་ན་ཁོང་ཚོ་པའི་ལས་ཀ་ང་ཚོས་ནི་ད་མི་གཅིག་ན་ལས་ཁུངས་ན་ལས་ཀ་བྱེད་དེ་ནི་ཨ་ནི་ད་ང་ཚོ་སྟབས་བདེ་ག་ཅིག་བྱས་ན་ཅིག་ས་ཡོམ་འདྲ་བོ་ཅིག་ག་དང་དེ་འདྲས་ནི་ང་ཚོ་མི་ཚང་མ་ཕྱི་ལོགས་ཐོན་གི་ར། ཨ་ནི་དེ་མ་ཡིན་པ་ཨ་ནི་དཔེར་ན་ང་ཚོ་བོད་པ་བྱས་ན། ཨ་ནི་རང་བཙན་བོད་རང་བཙན་ཐོབ་སོང་ལབ་ན་མི་ཚང་མ་ཨ་ནི་ལས་ཀ་བྱེད་དུས་ཙམ་ཕྱི་ལོགས་ཐོན་ནས་ད་ཅིག་ང་ཚོ་དགའ་བསུ་བྱེད་ཀྱི་ར། སོ་སོ་སོ་ས་ནས་ད་མི་སྒེར་ལ་ཚོར་བ་ཡོད་རེད། ཚོགས་པ་ལ་ཚོར་བ་ཡོད་རེད། ཨ་ནི་བོད་མི་མང་དང་མི་རིགས་དང་རྒྱལ་ཁབ་ལ་ཚོར་བ་ཡོད་ར། མི་ཚང་མ་ད་ཅིག་དགའ་སྣང་དང་བཅས་ནས་ཕྱི་ལོགས་ཡོང་ནས་མི་ཚང་མས་ད་མི་རིགས་སོ་སོ་ལ་དགའ་སྣང་ཚོར་སྣང་དགའ་སྣང་གི་ཚོར་བ་སྟོན་བྱེད་ཀྱི་ཅིག་རིགས་མ་འདྲ་རེད། ང་ཚོ་ནི་སྐུ་ལ་ནི་ད་ཅིག་སྐུ་ཞབས་སྐུ་འདེབས་པ་དང་དེ་འདྲའི་མང་པོ་ཡོང་གོ་ར། ཨ་ནི་དེ་འདྲ་སོང་ད་ཨ་རི་ལ་ཡང་ད་མང་ཚོགས་ཐོག་ཏུ་ད་དམག་དེ་རྒྱུན་རིང་པོ་བརྒྱབ་ནས་ནི་ད་ཉི་ཧོང་གི་མཚམས་བཞག་སོང་ལ་ཅིག་གི་གསར་འགྱུར་དུ་ཡང་མིན་ན་གནས་ཚུལ་དེ་ནི་གོ་མ་ཐག་ཏུ་ནི་ལས་བྱེད་པ་དེ་ཚོ་ཡང་ལས་ཁུངས་ཀྱི་ཕྱི་ལོགས་སོང་ནས་ནི་ད་ཁོང་ཚོའི་ཕྱི་ལོགས་ཀྱི་ནི་ཁྲོམ་གཞུང་ལ་ཡོད་རྒྱུ་མི་དེ་ཚོའི་མང་ཚོགས་ཀྱི་གླུ་དབྱངས་དང་ནི་ད་དགའ་སྤྲོ་གི་གླུ་དབྱངས་ལེན་བཞིན་པའི་གི་མང་ཚོགས་ཀྱི་ཁྲོད་ལ་ནི་ཁོང་ཚོ་ཞུགས་ཡིན་ལ་རེད། Traffic was stopped in the middle of the street. ལ་དེ་མ་ཁ་ལ་འོ་ལ་ན་ད་ཅིག་ད་ཚིག་འདི་གཉིས་ཡོད་དེ་གཉིས་ཕ་ཡ་ཡ་མ་སྦྱར་ནས་མ་བཤད་ན་ཅིག་ཏག་ཏག་བསྡད་གི་མི་འདུག་ར། སྤྱིར་བཏང་ traffic ལ་ཙམ་མ་ང་ཚོ་འགྲིམ་འགྲུལ་ལ་གོ་གི་ར། ཨ་ནི་ traffic light ལ་ཙམ་མ་ང་ཚོ་འགྲིམ་འགྲུལ་གྱི་གློག་ཡོད་བ། གྲོང་ཁྱེར་ལ་ཡིན་ན་ང་ཚོ་གློག་དམར་པོ་སེར་པོ་ལྗང་ཁུ་ལ་ནི་ཡོད་བ། འོ། ད་ལྟ་གི་ཆ་ལ་ཨ་ནི་འདི་འགྲིམ་འགྲུལ་ལ་གོ་གི་ར། འགྲིམ་འགྲུལ་དེ་མཚམས་བཞག་སོང་ལ་གོ་རེད། In the middle of the street ལ་ནི་ང་ཚོ་ལམ་ཀ་གི་གཞུང་ལམ་གྱི་དཀྱིལ་ལ་ཡང་དཀྱིལ་ལ་ད་འགྲིམ་འགྲུལ་དེ་གི་རླངས་འཁོར་དེ་ཚོ་འགྲིམ་འགྲུལ་མཚམས་བཞག་སོང་ཟེར། ཨ་ནི་མཚམས་བཞག་ནས་ཨ་ནི་ག་རེ་བྱེད་ལ་ན། ད་དེ་ཡ་རྒྱབ་པ་ཡིན་ན་ཨ་ནི་ as drivers honked their horns ཟེར། རླངས་འཁོར་ཁ་ལོ་བ་དེ་ཚོ་གི་ honk ལ་ཙམ་མ་ང་ཚོ་གི་རླངས་འཁོར་གྱི་ཨ་ནི་དུང་སྒྲ་ཡོད་བ། ཨ་ནི་ང་ཚོའི་ནི་རླངས་འཁོར་དང་འཕྲུལ་རྟ་དང་ཚང་མ་ལ་ཨ་ནི་དུང་སྒྲ་ཡོད་ར། སོ་སོ་དེ་ལ་རྒྱ་སྐད་ཀྱི་ལག་པ་ཅིག་ལབ་གི་འདུག་འོ་དེ་ཚོ་ཨ་ནི་ལག་པ་ད་ལྟ་གི་ང་ཚོའི་དུང་སྒྲ་རྒྱག་ཅིག་ག་དང་། ཨ་ནི་ཁོང་ཚོ་ག་ལ་ blare ལ་ཙམ་མ་ང་ཚོ་སྒྲ་ཆེན་པོ་ཧ་ཅང་ཆེན་པོ་རྒྱག་ཅིག་ག་ཅིག loud། སྤྱིར་བཏང་ loud ལབ་ན་སྒྲ་ཆེན་པོ་ར། ཡིན་ན་ blare ལབ་ཙམ་མ་ད་ང་ཚོ་ཡིན་ན་རྐང་མགོ་ད་ཅིག་རོལ་དབྱངས་ཅིག་ཉན་པ་ཡིན་ན་སྐད་ཆེས་མཐོ་ཤོས་དེ་བྱ་ཡ་ཅིག་ང་ཚོ། འོ་དེ་འདྲའི་ལ་བྱ་ནས་ག་རེ་བྱ་བ་ལབ་ན་ music from their car radios། ད་གནའ་སྔ་མོ་ཡིན་ཙམ་མ་ང་ཚོ་ཨ་ནི་ཞུ་ རླུང་འཕྲིན་མ་གཏོགས་གི་ཅིག་དེང་སང་ནང་བཞིན་གི་ཅིག་ག་ས་ག་ལ་གཞས་ཉན་ཡོད་པ་ག་ས་ག་ལ་བརྙན་ལྟ་ཡོད་པ་དེ་འདྲ་ཅིག་མ་ར། དེ་འདྲ་སོང་ཙང་ཁོང་ཚོ་གི་རླངས་འཁོར་ནང་ཡོད་རྒྱུ་གི་ཨ་ནི་རླུང་འཕྲིན་གི་ཨ་ནི་སྒྲ་དབྱངས་ཅིག་ཡོད་ར། དེ་ནང་གི་ཨ་ནི་རོལ་དབྱངས་རོལ་ཆ་རོལ་དབྱངས་དེ་ཚོ་སྒྲ་ཆེ་ཆེ་ཤོས་སྒང་ལ་བཞག་པ་དང་ཨ་ནི་ཁོང་ཚོ་སུ་རླངས་འཁོར་གི་དུང་སྒྲ་དེ་ཡང་ཨ་ནི་སྒྲ་དེ་འདྲ་བྱེད་ཙམ་མ་ཨ་ནི་དེ་འདྲ་བྱས་ནས་མང་ཚོགས་དེ་ཚོགས་ཡོང་དུས་སྐབས་སུ་སྲང་ལམ་ནང་གི་གཞུང་ལམ་ནང་ལ་ད་གཞུང་ལམ་ནང་གི་ཨ་ནི་འགྲིམ་འགྲུལ་དེ་ཡང་འགག་སོང་ལབ་ཡ་ཅིག་དེ་འདྲ་ཅིག་རེད་འདུག་ར། ཚིག་གྲུབ་དེ་དེ་འདྲ་ཅིག་ཡ་མ་ཅིག་བྱས་ན་དེ་སུ་གོ་ཡ་འདུག Perfect strangers hugged and kissed. Perfect ལབ་ན་སྤྱིར་བཏང་perfect ལབ་ན་ཧ་ཅང་སྐྱོན་དང་བྲལ་བ་དེ་འདྲ་ཅིག་གོ་གོ་ར། ཡིན་ན་ཡང་ད་འདི་perfect strangers ལ་strange ལབ་ན་ང་ཚོ་ཡིན་ན་ཆ་མེད་རྒྱུས་མེད་འདྲ་མི་གཅིག་ངོ་མ་ཤེས་རྒྱུ་དེ་འདྲ་ལ་stranger ལབ་གི་ར། ད་ལྟ་perfect stranger ལབ་ཙམ་མ་ད་མི་ཚེ་ནང་ཁོ་ཐུག་མྱོང་མེད་རྒྱུ་རིག་མྱོང་མེད་རྒྱུ་ཡོད་བ། གཅིག་བྱས་ཕན་ཚུན་རྩ་བ་ཉིད་ནས་ངོ་མ་ཤེས་དེ་འདྲ་དེ་སོ་སོ་ག་རེ་བྱེད་འདུག་ལབ་ན་ཕན་ཚུན་ལ་འཐམ་འཁྱུད་བྱས་ནས་ནི་འོ་བརྒྱལ་བྱེད་ཀྱི་འདུག་ཟེར། ད་ཨིན་ཇི་དུ་ཡིན་དེ་ཚོ་ནི་འཚམས་འདྲི་བྱེད་སྟངས་ཁོ་རང་ཚོ་བྱེད་སྟངས་ཀྱི་ཅིག་འཐམ་འཁྱུད་བྱེད་པ་དང་འོ་བྱེད་པ་དེ་ཚོ་ཁོང་ཚོ་གི་ད་ཅིག་ག་རེ། མི་ཕན་ཚུན་ངོ་ཤེས་པ་ཡིན་ན་ཨ་ནི་ཡང་མིན་ན་ད་ལྟ་ད་ང་ཚོ་ཡིན་ན་འགོ་ཁྲིད་ལ་སོགས་པ་ཐུག་པ་ཡིན་ན་ཕན་ཚུན་འཐམ་འཁྱུད་བྱེད་པ་དེ་ཚོ་ཁོང་ཚོ་གི་འཚམས་འདྲི་བྱེད་སྟངས་ཀྱི་ཨ་ནི་ལུགས་སྲོལ་ཅིག་སྲོལ་རྒྱུན་ཆགས་བསྡད་ཡོད་ར། གོམས་སྲོལ་དང་དེ་འདྲ་ཅིག་ནས་ད་ལྟ་གི་perfect strangers ལ་ད་པད་ཅིག་ངོ་མ་ཤེས་ན་ད་ཨ་འདྲ་ཅིག་མ་ར་ང་ཚོ་ཕན་ཚུན་ཨ་འདྲ་འཐམ་འཁྱུད་བྱེད་དང་དེ་འདྲ་འོ་བྱེད་དེ་འདྲ་ཡོང་གི་མ་ར། ཡིན་ན་ཡང་ད་ལྟ་ཆ་ལ་ད་མི་ཚང་མ་གི་ཚོར་བ་གི་རྦད་དེ་དགའ་སྣང་གི་ཚོར་བ་དེ་ཧ་ཅང་ཤུགས་ཆེན་པོ་ཡིན་པ་ཅིག་གོ་གོ་རེད། ཚོར་བ་དེ་གི་ད་མི་ཚང་མ་རྦད་དེ་ང་ཚོ་ཡིན་ན་ད་ཅིག་ཧ་ལས་པ་དགའ་སོང་ན་ཅིག་ག་རེ་བྱེད་དགོས་ཧ་མ་གོ་ནས་མཆོང་གི་འདུག་དེ་འདྲའི་གི་གནས་སྟངས་ཅིག་ལ་སླེབས་བསྡད་ཡོད་ར། ད་དེ་ནང་ནས་ད་ག་རེ་བྱེད་བྱ་ལབ་ན། ད་འདི་རྩོམ་པ་པོ་དེ་ནི་ང་ཚོ་1945 ལོ་ད་ཨ་ནི་8 པའི་ཚེས་15 ལ་ད་ཇ་པན་གི་ད་ཉི་ཧོང་གི་ནི་ག་རེ་བྱེད་རེད། ཁོང་ཚོ་ད་ང་ཚོ་མགོ་བཏགས་གི་ཡིན་འདྲ་བོ་ལབ་དུས་ཙམ་མ་དེའི་གནས་ཚུལ་དེ་ནི་ཨ་རི་ལ་ཚུར་ཁྱབ་ཡོང་སྐབས་སུ་ཨ་རི་ལ་ཡོད་རྒྱུ་གི་ད་ལྟ་མངའ་སྡེ་ང་ཚོ་ཨ་ཡོ་ཝ་ཡོད། ཨ་ཡོ་ཝ་གི་གྲོང་ཁྱེར་ནང་ལོགས་ཡང་གནས་ཚུལ་དེ་ཁྱབ་འདུག་དེ་འདྲ་སོང་ཙང་ཨ་ནི་ད་ལས་མི་དེ་ཚོ་ལ་སོགས་པ་ད་རྩོམ་པ་པོ་མོ་རང་དང་མོ་རང་གི་ལས་གྲོགས་མཚོན་པའི་གི་ཨ་ནི་མི་མང་ཆ་ཚང་ལོ་ད་འདི་ལ་པར་ཅིག་འདུག་བ། འོ་ད་ག་རང་རེད། ཨ་ནི་མི་ཚང་མ་རྦད་དེ་སོ་སོ་གི་ནང་དང་ཨ་ནི་གྲོང་ཁྱེར་གྱི་ཚོང་ཁང་དང་ཨ་ནི་ལས་ཁུངས་ལ་སོགས་ནས་ཨ་ནི་སོ་སོ་གི་རྒྱལ་ཁབ་ཀྱི་དར་ཆ་འཁྱེར་ནས་ཨ་ནི་ཕྱི་ལོགས་ལ་ཐོན་ནས་རྦད་དེ་ཁོ་རང་དགའ་ཚོར་གྱི་ཁ་ལ་དགའ་བསུ་བྱེད་ཀྱི་ཡོད་ར། འོ་དེ་འདྲ་བྱེད་ཀྱི་ལ་དེ་འདྲ་ཞིག་ལ་གོ་གོ་རེད། ད་འདི་དོན་ཚན་དེ། Now, almost 70 years later, I still remember that day as an exciting time in my young life. Now ལ་ཙམ་ད་ལྟ་ལ་འོར་ད་ར། ད་ལྟ་འདི་རེད། ད་འདི་རྩོམ་པ་པོ་འདི་རེད། ཨ་ནི་རྩོམ་པ་པོ་ངོ་མ་བུ་མོ་མོ་རང་རྩོམ་པ་པོ་མོ་རང་སྤྱིར་བཏང་གི་རྩོམ་ཨ་ནི་ང་ཚོ་ནས་དུས་བབ་དེ་ཚོ་ནང་ན་ཨ་ནི་རྩོམ་པ་པོ་སྐད་གྲགས་ཆེན་པོ་ཅིག་རེད་འདུག་ར། ཨ་ནི་བུ་མོ་སྤྱིར་བཏང་གི་སློབ་སྦྱོང་ཡོད་མཁན་ཅིག་དེ་འདྲ་ཅིག་རེད་འདུག་ཨ་ནི་མོ་ད་ལྟ་ལོ་དེ་ད་ད་ལྟའི་ང་ཚོ་རྩོམ་དེ་བྲིས་ད་མོ་ལོ་70 ལ་ཉེ་འདུག་ཟེར། Almost ན་ཧ་ལམ་ཡང་མིན་ན་ཕལ་ཆེར་ལ་དེ་འདྲ་almost གོ་གི་རེད། 70 years later ད་ད་ལྟ་ང་ཚོ་ག་རེ་ལབ་ན་ལོ་70 གི་རྗེས་ལ་ལབ་ཙམ་མ་ཨ་ནི་གནས་སྟངས་དེ་བྱུང་ནས་རྗེས་ལ་ལབ་དགོས་རེད་ད། དེ་ལོ་70 རྗེས་ལ་ཡང་ཟེར་ཨ་ནི། I still remember that ཨ་ནི་that day ལབ། ཨ་ནི་ང་ཉི་མ་དེ་ད་དུང་ཡང་དྲན་གྱི་འདུག་ག་འདྲ་ཞིག་དྲན་གྱི་འདུག as an exciting ལབ་ཙམ་མ། ང་ཚོ་སྤྲོ་སྣང་ཨ་ནི་སྤྲོ་སེམས་འཁོལ་བའི་གི་ཨ་ནི་exciting ལབ་ཙམ་ན་སྤྲོ་སེམས་འཁོལ་བའི་གི་ཨ་ནི་དུས་ཚོད་ཅིག་ཡིན་པ་ཅིག་ངའི་མི་ཚེ་ནང་གི་མི་ཚེ་དེ་ཡང་ཨ་ནི་ང་ན་གཞོན་གྱི་མི་ཚེ་ནང་གི་མི་ཚེ་ཁྲོད་ཀྱི་ཆེས་ཨ་ནི་སྤྲོ་སེམས་འཁོལ་བའི་གི་དུས་ཚོད་ཅིག་ཡིན་པ། ཨ་ནི་ཉི་མ་དེ་ལ་གོ་རེད་ད། ད་མོ་རང་ད་ལོ་70 ལྷག་ཅིག་རེད་ད། 70 ལྷག་ཟེར་ན་ཁོ་མི་ཚེ་ནང་ན་ག་རེ་ག་རེ་བྱུང་མེད་ར། ད་ལྟ་དཔེ་བཤད་ན་འདི་མོ་རང་རེད་ར། འདི་མོ་རང་ཁྱོ་ག་རེད། འདི་ཚང་མ་ལ་མོ་རང་ཕྲུ་གུ་དང་ཨ་ནི་ཕྲུ་གུ་གི་ཨ་ནི་ཁྱོ་ག་སྐྱེ་དམན་བྱས། ཕྲུ་གུ་གི་ཕྲུ་གུ་ད་མོ་རང་འདི་བྱས་མོ་རང་ཁྱོ་ག་དེ་རེད་ར། འོ་དེ་འདྲ་སོང་ཙང་ཨ་ནི་མོ་རང་ཆུང་ཆུང་སྐབས་སུ་དེ་རེད། ད་མོ་རང་དེ་འདྲའི་རྒན་གོག་ཆགས་ཡིན་ནའི་ད་དེ་བར་དུ་ལ་ད་ཅིག་ཉི་མ་དེ་ལ་ཆུང་ཆུང་ཞིག་ཡོད་ར། ད་ཅིག་ཉི་ཧོང་གི་ཅིག་མགོ་བཏགས་ཞུ་རྒྱུ་གི་གནས་ཚུལ་དེ་གོ་ན་དང་མཉམ་དུ་ཨ་ནི་དམག་ཆེན་གཉིས་པ་མཇུག་སྒྲིལ་བ། འོ་ད་གནས་ཚུལ་དེ་ཚོད་དཔག་བྱེད་དགོས་ར། ད་ཉི་ཧོང་གི་མཚམས་མགོ་བཏགས་ཞུས་ན་ད་ཨ་ནི་ག་རེ་དམག་ཆེན་གཉིས་པ་མཇུག་སྒྲིལ་གི་རེད་བསམ་ཡ་ཅིག་ཡོད་ར། དེ་གི་དགའ་ཚོར་དེ་ནི་ཁོ་ལོ་ན་ཧ་ཅང་གཞོན་གཞོན་ཡིན་དུས་རེད། མོ་ 927་ལོ་སྐྱེས་རྒྱུ་ཅིག་རེད་ར། ཨ་ནི་དེ་ནི་ཡ་ང་ཚོ་45་ཟེར་དུས་མ་ལོ་ག་ཚོད་འཁོར་འདུག་ར། ཞེ་དྲག་འགོར་ཡོད་མ་རེད། ཨ་ནི་ཚང་མ་མོ་ཧ་ཅང་ལོ་ཆུང་ཆུང་ཡིན་གྱི་སྐབས་སུ་རེད་དོ། དེ་འདྲ་སོང་ཙང་ད་ག་རེ་ལབ་ན། མོ་རང་གི་མི་ཚེ་ནང་ལ་ད་ཅིག་ང་ཚོ་ནས་ཆེས་བརྗེད་ཐབས་བྲལ་བ་གི་ཨ་ནི་སྐྱོ་སེམས་འཁོལ་བ་གི་ཧ་ཅང་ཨ་ནི་གལ་ཆེན་པོ་གི་ཉིན་མོ་ཡིན་པ་དང་ཨ་ནི་ཧ་ཅང་དགའ་སྣང་གི་ཉིན་མོ་ཡིན་པ་ད་དུང་ཡང་མོ་དྲན་པ་གསོ་གི་འདུག། ད་ངས་དོན་ཚན་ཚང་མ་མཉམ་ཏིས་ཏིས་ནས་འགྲེལ་བཤད་རྒྱག་ར་ནས་ཡང་བསྐྱར་མགོ་ནས་མར་ཅིག་ཀློག། War is Over by Paula Hessler. འོ་ད་དེ་འགོ་བརྗོད་གཉིས་ལས་དོ། ད་གི་མི་འདུག། My first job out of high school was in an office in downtown Council Bluffs, Iowa, on August 14th, 1945. Japan announced its surrender and World War II was over. ད་ག་རེ་ལབ་ན། ངེད་ཀྱིས་ཨ་ནི་འདི་ན་ག་རེ་བྱེད་དགོས་ན་ང་ཨ་ནི་ད་ང་ཚོ་སྔོན་མ་ཡིན་ན་མཐོ་སློབ་འགྲོ་ཡ་དང་དེང་སང་ནང་བཞིན་གྱི་དེ་འདྲའི་ཅིག་ག་བ་ཡིན་ན་ཆགས་ཀྱི་ཡོད་མ་རེད། གནས་སྟངས་འདྲ་མི་འདྲ་གི་ཆ་ནས། ལྷག་པར་དུ་རྩོམ་པ་པོ་འདི་སྐབས་སུ་ཨ་ནི་དམག་ཆེན་དང་པོ་གཉིས་པ་དེ་ཚོ་འགྲོ་བཞིན་པའི་སྐབས་སུ་ཨ་ནི་ཡིན་ཙང་མ་ད་ཅིག་ང་ཚོ་སློབ་སྦྱོང་གོ་སྐབས་དེ་ཧ་ཅང་ཉག་ཁ་ལ་ཨ་ནི་གོ་སྐབས་དེ་མེད་རྒྱུ་དང་ཨ་ནི་རྒྱལ་ཁབ་ཀྱི་ནང་ལ་ཟིང་འཁྲུག་མང་བ་དང་དེ་འདྲའི་སྐབས་སུ་ཡིན་ཙང་མ་ད་ཁོ་རང་མཐོ་འབྲིང་ཐོན་ཡ་དང་ཨ་ནི་བྱ་བ་སྒྲུབ་ཡ་གི་འགོ་བརྩམས་པ་དེ་འདྲའི་གནས་སྟངས་ཆགས་ཡོད་རེད། ཨ་ནི་མོ་རང་གིས་ད་མཐོ་འབྲིང་ཐོན་མ་ཐག་གི་བྱ་བ་དེ་ག་ལ་བྱ་བ་བྱེད་ས་གི་ལས་ཁུངས་དེ་ག་ཡོད་ལབ་ན། ཨ་ནི་ཨ་རིའི་མངའ་སྡེ་ཨ་ཡོ་ཝ་ལབ་ཡ་གི་གྲོང་ཁྱེར་ཁོན་སིལ་བྷ་ལབ་ལབ་ཡ་དེ་གི་ཨ་ནི་དབུས་ཀྱི་དེ་ཅིག་ལ་ཆགས་ཡོད་རེད་ཟེར། ཨ་ནི་ད་ལྟ་ཁོ་གི་ལས་ཁུངས་དེ་དེ་ལ་ཡོད་རེད་ལབ། ད་1945་ཟླ་8་པའི་ཚེས་ཨ་ནི་14་ལ་ག་རེ་བྱས་ལབ་ན། ཨ་ནི་ཉི་ཧོང་གིས་ད་ཁོ་རང་ཚོའི་མགོ་བཏགས་ཞུ་གི་ཡིན་ལབ་ནས་ད་ཨ་ནི་ག་རེ་དམག་འཁྲུག་གཉིས་པ་དེ་ཨ་ནི་མཇུག་སྒྲིལ་སོང་ཟེར། ཨ་ནི་ང་ཚོ་གིས་ད་ཡང་ཅིག་ཀློག་པ་ཡིན་ན་དུས་ཚོད་དུས་ཚོད་རིང་པོ་ཆགས་ས་རེད། ཨ་ནི་ག་ལབ་ན་ང་ཚོ་གིས་ད་ལྟ་མོ་རྩོམ་པ་པོ་དང་མོ་རང་གི་ལས་གྲོགས་གཙོས་པའི་གི་མི་ཚང་མ་གིས་ཨ་ནི་གནས་ཚུལ་དེ་གོ་བ་དང་ཨ་ནི་ང་ཚང་མ་ཕྱི་ལོགས་ལ་འཇུག་ཡིན། ཕྱི་ལོགས་ལ་ག་པ་ལ་འཇུག་ལབ་ན་གྲོང་ཁྱེར་གྱི་དཀྱིལ་ལ་ཡོད་རྒྱུ་གི་མང་ཚོགས་ནི་གླུ་དབྱངས་ལེན་པ། ཨ་ནི་སྤྲོ་སྣང་གི་གླུ་དབྱངས་ལེན་བཞིན་པའི་མི་ཚོགས་ཀྱི་ཁྲོད་ལ་ཁོང་ཚོ་ཞུགས་ཡིན་ཟེར། དེ་ནས་ཞུགས་པ་དང་ཨ་ནི་ད་ལམ་ཁ་ལ་འགྲོ་བཞིན་པའི་གི་ཨ་ནི་ད་ལྟ་རླངས་འཁོར་ཁ་ལོ་བ་དེ་ཚོ་གིས་ཁོ་རང་ཚོ་རླངས་འཁོར་གྱི་ཨ་ནི་དུང་སྒྲ་དང་དུང་སྒྲ་བྱ་བ་དང་རླངས་འཁོར་ནང་ལོགས་ཀྱི་རླུང་འཕྲིན་གྱི་ཨ་ནི་རོལ་དབྱངས་དེ་ཚོ་མར་འབྲུག་སྒྲ་ཆེན་པོ་རྒྱག་པ་ལ་དེ་འདྲས་བྱས་ནས་མང་ཚོགས་ཚང་མ་འཛོམས་པ་ལ་བརྟེན་ནས་ཨ་ནི་འགྲིམ་འགྲུལ་དེ་མཚམས་བཞག་སོང་། ད་མི་མང་པོ་ཡོང་ཙང་མ་ཁོ་རླངས་འཁོར་ཞིག་འགྲོ་ཐུབ་ཀྱི་མ་རེད། དེ་ནས་ཐ་ན་ཨ་ནི་ག་རེ་ལབ་ན་མི་ཕན་ཚུན་ངོ་ཅི་ཡང་མི་ཤེས་པ་མཐོང་མྱོང་ཡང་མེད་རྒྱུ་གི་དེ་འདྲའི་དུས་ཚོད་ལ་ཡང་ཕན་ཚུན་ཐམས་ཅད་བྱེད་པ་དང་ཨ་ནི་འོ་བརྒྱལ་བྱེད་ཀྱི་འདུག་ཟེར། ད་ང་རང་ག་ལབ་ན་ད་ལྟ་ཆ་ལ་ཨ་ནི་ད་ལོ་ཧ་ལམ་70་གི་རྗེས་ལ་ཡང་ངས་ད་དུང་ག་རེ་དྲན་གྱི་འདུག་ལབ་ན། ཉི་མ་དེ་ད་ང་རང་གི་གཞོན་ནུ་ཡིན་དུས་ཀྱི་མི་ཚེའི་ནང་གི་དུས་ཚོད་ཀྱི་ནང་ལོགས་ནས་ད་ཅིག་ག་རེ་ལབ་ན་ཧ་ཅང་སྤྲོ་སེམས་འཁོལ་བའི་ཨ་ནི་དུས་ཚོད་ཅིག་ཡིན་པ་ད་དུང་ཡིན་ནའི་ང་རང་དྲན་པ་གསོ་གི་འདུག། འོ་དེ་བྱས། War is Over by Paula Hessler. My first job out of high school was in an office in downtown Council Bluffs, Iowa. On August 14th, 1945, Japan announced its surrender and World War II was over. We heard the news and we all ran outside to join the cheering and singing crowds of people. Traffic was stopped in the middle of the street as drivers honked their horns and blared loud music from their car radios. Perfect strangers hugged and kissed. Now, almost 70 years later, I still remember that day was an exciting time in my young life. ཨ་ནི་ད་ག་རང་ཡང་ཨ་ནི་ཐུགས་རྗེ་ཆེ། ཨ་ནི་ང་ཚོ་རྗེས་མ་གི་གཟའ་ཉི་མ་དེ་ལ་ཡང་སྒྲུང་ཅིག་མཉམ་དུ་སྦྱང་དགོས། ཨ་ནི་གཟའ་ཉི་མ་ལ་སྤྲོ་ཡོང་བར་ཤོག།